བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་1དང་། ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་པ་11གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཊི་རོལ་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་འབུལ་བཞེས་གནང་འདུག། ༸གོང་ས་མཆོག་གིས་གཟེངས་རྟགས་དགྱེས་བཞེས་མཛད་པ་དང་སྦྲགས། ཆོས་ལུགས་ལ་མ་བརྟེན་པའི་འཇིག་རྟེན་བཟང་སྤྱོད་ཀྱི་རྣམ་གཞག་ཐོག་བཀའ་སློབ་སྩལ་འདུག། གཟེངས་རྟགས་དེ་ནི་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་རྒྱལ་ས་བོལ་ཛ་ནོ་ཁུལ་གྱི་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་ཤིག་རེད་འདུག། གཟེངས་རྟགས་འདིའི་མཚོན་དོན་གཙོ་བོ་ནི་གྲངས་ཉུང་མི་རིགས་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་ལ་དོ་སྣང་སླེབས་ཐུབ་པའི་ཆེད་དུ་ཡིན་པ་རེད། ད་ལན་གྱི་གཟེངས་རྟགས་དེ་༸གོང་ས་མཆོག་ལ་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་ནི། མགོན་པོ་མཆོག་གིས་བོད་དོན་ཆེད་དུ་སྐུ་ཚེ་ཧྲིལ་པོར་ཐུགས་བརྩོན་མཛད་པའི་མཛད་རྗེས་ལ་ངོས་འཛིན་ཞུ་རྒྱུའི་ཆེད་དུ་དང་། ལྷག་པར་དུ་གཟེངས་རྟགས་འདི་བརྒྱུད་ནས་གྲངས་ཉུང་མི་རིགས་ཚོས་སོ་སོའི་ཐོབ་ཐང་ག་དུས་ཡིན་ཡང་བློས་གཏོང་བྱ་རྒྱུ་མེད་པའི་དྲན་སྐུལ་ཆེད་དུ་རེད་འདུག། མཛད་སྒོར་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་བློན་ཆེན་དང་སྲིད་འཛིན་སོགས་ཆེས་མཐོའི་མི་སྣ་མང་དག་ཞིག་ཕེབས་གནང་ཡོད་པ་རེད་འདུག། སྲིད་འཛིན་མཆོག་གིས་༸གོང་ས་མཆོག་དང་ཁོང་རྣམ་པའི་དབར་སྤྱིར་བཏང་རིག་གཞུང་དང་བྱུང་རབས་ལོ་རྒྱུས་ཆ་ནས་ཁ་ཁ་ཆགས་ཀྱི་ཡོད་ཀྱང་། གྲངས་ཉུང་མི་རིགས་གཅིག་པ་ཡིན་པའི་ཆ་ནས་དཀའ་ངལ་ལ་གདོང་ལེན་བྱེད་མཁན་གཅིག་པ་ཆགས་ཡོད་སོགས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་རྟགས་འབུལ་བཞེས་གྲུབ་མཚམས། གཟེངས་རྟགས་འདི་གཙོ་བོ་རང་དབང་གི་དོན་དུ་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་མི་ཚོར་ཐོབ་པ་ཞིག་ལ་ངོས་འཛིན་ཞུ་རྒྱུ་ཡིན་ཅེས་ཕེབས་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་བྷ་རད་ཏི་བད་ས་ཡོག་མན་ཞེས་འཕགས་བོད་མཛའ་འབྲེལ་ཚོགས་པའི་འཛིན་སྐྱོང་ལྷན་ཚོགས་སྐོང་ཚོགས་གནང་འདུག། ཚེས་9ཉིན་འཚོགས་པའི་ལྷན་ཚོགས་དེར་སྐུ་མགྲོན་གཙོ་བོར་སུ་དར་ཤན་ཞེས་པའི་རྒྱ་གར་བརྙན་འཕྲིན་ལས་ཁང་གསར་འཛུགས་གནང་མཁན་སྐུ་ཞབས་སུ་རེཤ་ལགས་དང་། བོད་མི་མང་སྤྱི་འཐུས་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས། འཕགས་བོད་མཛའ་འབྲེལ་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་། ཚོགས་པའི་ད་ལྟའི་ཚོགས་གཙོ་དང་དྲུང་ཆེ། དེ་བཞིན་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་19ནས་བོད་དོན་རྒྱབ་སྐྱོར་ཚོགས་པའི་འཛིན་སྐྱོང་འཐུས་མི་95ལྷན་འཛོམས་བྱུང་ཡོད་པ་རེད་འདུག། ལྷན་ཚོགས་སུ་དེང་སྐབས་བོད་ནང་དུ་འཕྲད་བཞིན་པའི་ཛ་དྲག་གནས་སྟངས་དང་། འབྱུང་འགྱུར་བོད་དོན་ཐོག་རྒྱབ་སྐྱོར་སྔར་ལས་ཤུགས་ཆེ་བ་གང་འདྲ་གཏོང་ཐུབ་མིན་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་ལྷུག་པོ་གནང་ཡོད་པ་རེད་འདུག། དབྱིན་ཡུལ་གྱི་སྲིད་བློན་ཟུར་པ་ལྕམ་སྐུ་མར་གྷ་རེཊ་ཐེ་ཆར་མཆོག་དགོངས་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་མཚན་ཐོག་ནས་ད་ལྟའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་མཆོག་ལ་མྱ་ངན་གུས་འདུད་ཀྱི་གནས་འཕྲིན་ཞིག་ཕུལ་འདུག། སྲིད་བློན་ལྕམ་སྐུ་ཐེ་ཆར་མཆོག་ཉེ་ཆར་ཚེས་8ཉིན་དགུང་ལོ་87ཐོག་དགོངས་པ་རྫོགས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་རྒྱ་ནག་ཏུ་འཚམས་གཟིགས་གནང་སྐབས་བོད་དོན་གླེང་དགོས་པའི་འབོད་སྐུལ་ཞུས་གནང་འདུག། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་ཟླ་བ་འདིའི་ཚེས་13དང་14ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ལ་ཕེབས་གནང་གི་ཡོད་པ་རེད། སྐབས་དེ་དུས་རྒྱ་ནག་དང་བོད་ཤིན་ཅང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་དང་ལྷན་དུ་བགྲོ་གླེང་གནང་དགོས་པས་མ་ཚད། བོད་དོན་དཀའ་ངལ་སེལ་ཐབས་སུ་རྒྱ་བོད་ཀྱི་གྲོས་མོལ་བསྐྱར་མཐུད་གནང་ཐབས་ཆེད་རྒྱ་ནག་འགོ་ཁྲིད་ཚོར་འབོད་སྐུལ་གནང་དགོས་ཅེས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་འགན་འཛིན་ལྕམ་སྐུ་སོ་ཕི་རི་ཆར་སན་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་ཞུ་སྙན་ཕུལ་ཡོད་པ་རེད་འདུག། དེ་ག་ནང་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མརཀ་ཡུ་ཌལ་མཆོག་དང་། སྐུ་ཞབས་མར་ཁོ་རུ་བྷིའོ་མཆོག། ལྕམ་སྐུ་ཌའི་ཨན་ཕིན་སི་ཊན་མཆོག་བཅས་གསུམ་གྱིས་སྣེ་ཁྲིད་དེ། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་འབོད་སྐུལ་དོན་ཚན་བདུན་འཁོད་པའི་ཞུ་སྙན་ཞིག་ཀྱང་ཕུལ་ཡོད་པ་རེད། ཞུ་སྙན་དེ་ལ་ད་བར་གྲོས་ཚོགས་གོང་མའི་འཐུས་མི་མང་དག་ཞིག་གིས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ཡང་ཁེ་ན་ཌའི་ཆབ་སྲིད་ཚོགས་པ་ཆེ་ཁག་གསུམ་གྱིས་ལྕམ་སྐུ་པེ་གི་ནེ་ཤི་མཆོག་དང་། ཨར་ཝིན་ཁོ་ཊལ་མཆོག། ཌེ་བིད་སི་ཝིཊ་མཆོག་བཅས་གྲོས་ཚོགས་འཐུས་མི་རྣམ་པས། ཚེས་9ཉིན་བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་ཐོག་ཐུགས་འཚབ་ཆེན་པོས་སྲིད་བློན་ཧར་པར་མཆོག་ལ་བོད་དོན་སྙན་ཞུ་ཞིག་ཕུལ་ཡོད་པ་རེད་འདུག། སྙན་ཞུ་དེའི་ནང་དེང་སྐབས་བོད་ནང་གི་བོད་མིས་བོད་ཀྱི་བདེན་དོན་ཆེད་རང་ལུས་མེར་སྲེག་གི་ལམ་ནས་རྒྱ་ནག་གཞུང་ལ་ཞི་རྒོལ་གནང་མཁན་གྱི་བོད་མིའི་གྲངས་འབོར་ཧ་ཅང་མང་དུ་འགྲོ་བཞིན་ཡོད་པ་དེ་ནི། བོད་མི་རྣམས་རྒྱ་ནག་གཞུང་གི་དྲག་རྩུབ་དང་དབང་སྒྱུར་སྲིད་བྱུས་ལ་འདོད་བློ་མ་ཁེངས་པར་དེ་ལྟར་གནང་བཞིན་ཡོད་སོགས་འཁོད་ཡོད་པ་རེད་འདུག། ཉེ་ལམ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་རྒྱ་མ་རོང་ཁུལ་དུ་རྒྱ་ནག་གཞུང་གིས་གསེར་དང་ཟངས་སོགས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་པའི་ས་ཁུལ་དུ། ས་རུད་ཀྱི་གོད་ཆག་ཤུགས་ཆེ་འོག་ལས་མི་83ས་འོག་ཏུ་ཚུད་ཡོད་པ་རེད། སྐབས་དེར་རྒྱ་ནག་གཞུང་ནས་དོན་རྐྱེན་དེ་ནི་རང་བྱུང་ཁོར་ཡུག་གི་འབྱུང་བ་འཁྲུགས་པའི་རྐྱེན་གྱིས་བྱུང་བ་ཡིན་སྐོར་འཁྱོག་བཤད་བྱས་པ་དེ་ལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པས་དེ་ནི་འགྲོ་བ་མིས་བཟོས་པའི་གནོད་འཚེ་ཞིག་ཡིན་ཅེས་འགྲེལ་བརྗོད་དང་བཅས་ད་ལན་ཉམས་ཞིབ་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད། ད་སྙན་ཐོ་འདི་འདུག་སྤྱིར་བཏང་འདུག་ཞུས་པ་ཡིན་ན་སྙན་ཐོ་འདི་ནང་ལེའུ་10ཡོད་རེད། འདིའི་ནང་ལོགས་དང་པོ་འདི་ང་ཚོ་རྒྱ་མ་དང་མལ་གྲོ་གུང་དཀར་ཅིག་ས་ཁུལ་གྱི་ངོ་སྤྲོད་འདྲ་པོ་བྱས། ཨ་ནི་སྔོན་མ་ནས་ཅིག་ད་ལྟ་ཕྱིས་སུ་རང་གཏེར་ཁ་སྔོག་ཡོད་མ་རེད། སྔོན་མ་ད་ལོ་20་30སྔོན་ནས་གཏེར་ཁ་སྔོག་ཡས་ཀྱི་བྱུང་རིམ་བྱུང་ཡོད་རེད། འདི་བྱས། ཨ་ནི་འདིའི་ནང་ལ་གནད་འགག་ཆེ་ཤོས་ཤིག་དང་འདི་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག། ད་ལྟ་སྙན་ཐོ་འདིའི་ནང་ལ། རྒྱ་ནག་གཞུང་ངོས་ནས་ཅིག་དྲིལ་བསྒྲགས་བྱེད་སྟངས་འབྱོར་བ་ག་འདྲས་ག་འདྲས་དྲིལ་བསྒྲགས་བྱེད་ཡིན་མེད་དང་། ཨ་ནི་གནོད་འཚེ་དེ་བྱུང་བའི་ཉི་མ་ད་ག་རང་ལ་ཨ་ནི་རྒྱ་ནག་གཞུང་གིས་ཅིག་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཡོངས་གྲགས་གཅིག་གྲགས་ཀྱིས་ཅིག་འཛམ་གླིང་ལ་མ་ཅིག་ག་རེ་དྲིལ་བསྒྲགས་བྱེད་ཡོད་མེད་དེ་ཅིག་ཨ་ནི་དེ་འབྱུང་བའི་གི་གནོད་འཚེ་ཞིག་རེད། ཨ་ནི་མིས་བཟོས་པ་བཅས་མ་རེད་ཟེར་ཅིག་གནོད་འཚེ་ཞིག་ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་པའི་གི་ལེའུ་གཅིག་བྱས། འདི་ནས་འདི་རྗེས་ལ་ད་ང་ཚོ་བཙན་བྱོལ་དུ་ཡོད་པའི་ད་ང་ཚོ་ཕྱི་དྲིལ་ཁོར་ཡུག་ཚན་པས་ང་ཚོས་ཉམས་ཞིབ་བྱས་བྱས་ད་འདི་བྱུང་བའི་གནས་ཚུལ་རེད་མི་འདུག་ད་འདི་མི་རང་གིས་བཟོ་རྒྱུ་རེད་ཤག་ད་འདི་ག་འདྲས་ག་འདྲས་ཡིན་པའི་ཅིག་བྱུང་རིམ་འབྱོར་བ་འདི་ང་ཚོས་ཀྱི་སྙན་ཐོ་འདི་ནང་བཏོན་ཡོད། ད་འདི་ནང་ལོགས་ནས་ང་ཚོས་ཀྱི་ཅིག་སྙན་ཐོ་འདི་འགོ་མ་བཙུགས་གོང་ནས་ང་ཚོས་ཀྱི་ཉམས་ཞིབ་བྱེད་དུས་ཙམ་པ་ལ་འདི་ཡིག་ཆ་གལ་ཆེ་ཤོས་གཅིག་ནི་འདི་ཆགས་ཀྱི་འདུག་ད་ལྟ་ཆེད་ལས་སྙན་ཐོ། ད་ལྟ་རྒྱ་མ་ས་ཁུལ་གཏེར་ཁ་སྔོག་འདོན་འདི་ནང་ལ་ཆེད་ལས་སྙན་ཐོ་ད་ལྟ་ཐེངས་མ་གཉིས་བཏོན་ཡོད་རེད། ཆེད་ལས་སྙན་ཐོ་འདི་འདི་རེད། ད་ལྟ་གཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་གཅིག་བཏོན་ཤག་ད་འདི་ཆེད་ལས་སྙན་ཐོ་འདི་ཚོ་འདི་རེད། ད་ལྟ་ཁོ་རང་གི་གཏེར་ལས་ཚན་པ་ནང་ལོགས་ལ་ལས་ཀ་མ་བྱེད་མཁན་བྱས་ཕྱི་ལོགས་ད་ལྟ་དངོས་སུ་མི་དེ་འདྲ་གཅིག་བློ་ཟུར་དུ་གནས་མཁན་དེ་འདྲ་ཁོ་ཚོས་ཀྱི་ཆེད་ལས་སྙན་ཐོ་ཞིག་བཏོན་ཡོད་རེད། ད་འདི་ཆེད་ལས་སྙན་ཐོ་གཉིས་བཏོན་ཡོད་རེད། ཆེད་ལས་སྙན་ཐོ་འདི་གཉིས་ནི་གནད་འགག་ཆེ་ཤོས་ཆགས་ཀྱི་འདུག་ད་ལྟ་ང་ཚོས་འདི་ནང་ཉམས་ཞིབ་བྱེད་དུས། དེ་ནས་འདི་ནང་ལ་ལེའུ་གཞན་པ་གཅིག་ང་ཚོས་འདི་བྲིས་ཡོད། ད་རྒྱ་ནག་གཞུང་གིས་འཛམ་བུ་གླིང་ཡོངས་ལ་ཁོང་ཚོས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གཞན་པ་ཚོ་བཏང་གི་ཡོད་མ་རེད། རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་བཏང་གི་ཡོད་མ་རེད་དེ། ཡིན་ནའི་འདི་མ་བཏང་བའི་རྒྱུ་རྐྱེན་དང་ཨ་ནི་འདི་གི་རྒྱ་ནག་སྤྱི་ཡོངས་ནང་ལ་ཡོད་པའི་གི་ཁོང་ཚོ་ཅིག་མི་སྒེར་པ་དེ་འདྲ་ཡོད་རེད། དྲ་རྒྱ་འབྲི་མཁན་དེ་འདྲ་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ད་ཟིན་བྲིས་དྲ་རྒྱ་འབྲི་མཁན་དེ་འདྲ་ཡོད་རེད། ཁོང་ཚོའི་གི་ཅིག་འདིའི་སྒང་ལ་མཐོང་ཚུལ་ག་འདྲ་ཡོད་མེད་དང་ཅིག་ཨ་ནི་དེ་ནས་ཡང་ལེའུ་གཅིག་དེ། ད་ལྟ་བོད་མཐོ་སྒང་ལ་བྱུང་བའི་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་རྐྱེན་གྱིས་ད་རྒྱ་ནག་གཞུང་གི་འཛིན་སྟངས་འདི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡོད་པའི་གི་གཏེར་ཁ་སྔོག་འདོན་རྐྱེན་གྱིས་ཅིག་གོད་ཆག་བྱུང་བ་དང་དེ་ཚོ་ལ་ཤུགས་ཆེ་ཁོང་ཚོ་འབྱུང་བའི་གི་གནོད་འཚེ་རེད་ཅེས་ཕར་ཡ་ལན་སྤྲད་དང་། ཡང་རྒྱ་ནག་རང་ལ་ཅིག་གཏེར་ཁ་སྔོག་འདོན་བྱུང་བ་རེད་ཅེ་ན་ཨ་ནི་ཁོང་ཚོས་ཀྱི་ཐད་ཀར་ཕར་ད་ལྟ་གཏེར་ལས་ཚན་པ་དང་ཕར་མཛུབ་གུ་བཙུགས་བྱས་ཨ་ནི་འདི་གཏེར་ལས་ཚན་པས་འགྲིག་མི་འདུག་ཅེས་ཕར་མཛུབ་གུ་བཙུགས། འདི་བྱས་ནས་ང་ཚོས་འདི་ཚགས་པར་ཁག་དང་དྲ་རྒྱ་ཁག་གཉིས་ཀྱི་ང་ཚོས་འགྲེལ་པ་དེ་འདྲ་འདི་ནང་བཅུག་བཞག་ཡོད། གཅིག་འདི་རེད། ད་འདི་བཏོན་པའི་ང་ཚོའི་གི་རྒྱུ་མཚན་འདི་གཙོ་བོ་འདི་འདི་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཨ་ནི་འདིའི་མཉམ་དུ་ང་ཚོ་གཅིག་རྒྱ་གར་ནང་ལ་ང་ཚོ་རོགས་པ་བྱེད་མཁན་མང་པོ་ཡོད་རེད། ཁོང་ཚོས་ཀྱི་ད་ལྟ་གནས་ཚུལ་འདི་ཁ་གསལ་པོ་ཅིག་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དེང་སང་གསར་འགྱུར་བརྒྱུད་ལམ་ཁག་ལ་རྒྱ་ནག་གི་ཁོང་ཚོས་ཀྱི་དྲིལ་བསྒྲགས་ཀྱི་གསར་འགྱུར་འདི་གཅིག་མང་པོ་བཀྲམ་དང་མ་བཀྲམ་བསྡད་དུས་ཙམ་པ་ལ་མི་ཚང་མའི་བསམ་པ་ད་འདི་དངོས་གནས་ཅིག་ས་རུད་རང་བྱུང་ཡིན་ས་རེད་བསམ་པའི་འབྱོར་བ། འདི་མ་བྱུང་བའི་རྐྱེན་གྱིས་ཨ་ནི་ང་ཚོས་ཀྱི་ཅིག་ཁོ་ཚོས་ཀྱི་བསམ་བློ་ནང་ལམ་སང་ཅིག་འདི་ཉམས་ཞིབ་དངོས་གནས་ཡག་པོ་ཅིག་བཞག་ཨ་ནི་ཉམས་ཞིབ་འདི་ང་ཚོ་འདི་ནང་ལ་པར་འདི་འདྲའི་མང་པོ་བེད་སྤྱོད་བཏང་ཡོད། པར་བེད་སྤྱོད་བཏང་དུས་ད་འདི་ངས་འདི་རེད་བསམ་གྱི་འདུག་ད་ཚད་འཛིན་ས་ཅིག་འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་2་དང་ཕྱི་ཟླ་4་པའི་ཚེས་12། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ས་རླུང་བཅས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན་པ་མ་ཟད། དེ་བཞིན་ཉིན་འདིར་བསྲེག་རྫས་དང་ཆུ་གཙང་ཡང་འཁེལ་བས་དུས་རྒྱུན་གྱི་ཕྱག་ལས་གནང་བདེ་མ་གཏོགས་གལ་ཆེའི་ལས་གཞིའི་རིགས་དབུ་འཛུགས་གནང་ན་ཉིན་འདིར་ངན་པ་ཡིན། དཔེར་ན། ནད་པར་གཤག་བཅོས་གཏང་རྒྱུ་དང་། ནད་པར་བརྟག་དཔྱད་བྱེད་པ། རི་མགོར་དར་ལྕོག་བཙུགས་པ། ཕྱོགས་སུ་འགྲུལ་སྐྱོད་གནང་བ། གཞན་ཡང་ཉིན་འདིར་ཚོང་གི་གནམ་སྒོ་འཁེལ་བས་ཚོང་ཁང་གསར་པ་དབུ་འཛུགས་གནང་རྒྱུ་དང་། ཚོང་ལས་ཀྱི་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ཡིན་པས་དེ་དག་ངེས་པར་དུ་འཛེམ་དགོས། ཡང་ཉིན་འདིར་ཆུ་ཚགས་ཀྱི་ཉིན་མོ་ཡང་འཁེལ་བས། ཆུ་ཚགས་ཀྱི་ཉིན་མོ་དེར་ཕྱོགས་སུ་འགྲོ་སྐྱོད་བྱས་ན་ངན་པ་ཡིན། གལ་ཏེ་ཉིན་འདིར་འགྲོ་སྐྱོད་མ་བྱེད་ཀ་མེད་ཐུག་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་དགོས། ཆུ་ཚགས་ཀྱི་གཏོ་བཅོས་ནི། ཇ་ཚགས་ཤིག་ནང་ཆུ་བཙགས་ན་ཆུ་ཚགས་ཀྱི་གཏོ་བཅོས་ཡིན། བོད་ཟླ་4་པའི་ཚེས་3་དང་ཕྱི་ཟླ་4་པའི་ཚེས་13་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་དགྲ་ཉེ། འབྱུང་འཕྲོད་ས་གནས་བཅས། འཕྲོད་སྦྱོར་སྤྱིར་ངན་པ་ཡིན། དེ་ཡིན་དུས་དུས་རྒྱུན་གྱི་ཕྱག་ལས་གནང་བདེ་མ་གཏོགས་གཞན་ལས་གཞི་གསར་པ་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ཉིན་འདིར་བསྲེག་རྫས་དང་དི་ཊི་ཡང་འཁེལ་བས་ནད་པར་ཁྲག་རྒྱག་རྒྱུ་དང་། ནད་པར་གཤག་བཅོས་རིགས་དང་ངེས་པར་དུ་འཛེམ་དགོས། ཡང་འདིར་བུའི་གནམ་སྒོ་འཁེལ་བས་ཕྲུ་གུའི་སྐྱེས་སྐར་སོགས་གཏོང་ཡས་ལ་འཛེམ་དགོས།